རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་རྣམ་པ་ཚོ་ལ་ངས་ཚིགས་བཅད་ཞུ་ཡས་འདི་ཨ་ནི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ཀྱི་ཨ་ནི་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་དེ་ག་རེ་ཡིན་པ་ཞུས་ཟེར་ན། བདག་ཉིད་ཆེན་པོ་ལ་ཁྱད་ཆོས་གསུམ་ཡོད་པ་རེད། ཡང་མིན་ན་བདག་ཉིད་ཆེན་པོ། ཡང་མིན་ན་སྐྱེས་བུ་དམ་པ། ཨོ་དེ་འདྲ་ལ་ཁྱད་ཆོས་ཨ་ནི་ཆེན་པོ་གསུམ་ཡོད་རེད། ཁྱད་ཆོས་ཆེན་པོ་གསུམ་འདི་ཨ་ནི་སོ་སོ་རང་ཉིད་ལ་ལྡན་ཡ་ལ་འབད་བརྩོན་བྱེད་དགོས་རེད་ཟེར་ཏེ། ད་ས་སྐྱ་ལེགས་བཤད་ཀྱི་ང་ཚོ་ཚིགས་བཅད་འདི་གི་ད་ང་ཚོ་ལ་བསྟན་བྱ་གཙོ་བོ་དེ་ཆགས་འགྲོ་གི་རེད། བསླབ་བྱ་གཙོ་བོ་དེ་ཆགས་འགྲོ་རེད། ད་འོ་ན་སྐྱེས་བུ་དམ་པ། ཡང་མིན་ན་བདག་ཉིད་ཆེན་པོ། ཨོ་དེ་གི་ཨ་ནི་བདག་ཉིད་ཆེན་པོ་ཡིན་པའི་རྟགས། ཡང་མིན་ན་བདག་ཉིད་ཆེན་པོའི་གི་རྟགས་ཁྱད་ཆོས་གསུམ་པོ་དེ་ག་རེ་རེད་འདུག་ཟེར། ད་ང་ཚོ་ཚིགས་བཅད་ཀྱི་འདི་ནང་ལོགས་མ་མཉམ་དུ་མཉམ་དུ་འདུག་ཟེར་ག་ཚད་ཟེར་ན་ཕེབས་འགྲོ་གི་ད། ལགས་སོ། ད་ཚིགས་བཅད་འདི་ནང་ལོགས་ག་རེ་གསུངས་འདུག་ཟེར་ན་ཚིགས་བཅད་འདི་རེད། བྱིན་ནས་སླར་ཡང་མི་ལེན་པའི། སྨད་པས་བརྙས་པ་དང་དུ་ལེན། ཕན་པ་ཆུང་ངུའང་མི་བྱེད་པ། བདག་ཉིད་ཆེན་པོའི་ཆེ་རྟགས་ཡིན་ཟེར་དེ་རེད། ད་ཚིགས་བཅད་འདིའི་ནང་ལོགས་ལ་དཔེ་ཡོད་མ་རེད། ཆ་ཚང་དོན་རེད། བྱས་ཙང་ཚིགས་བཅད་འདིའི་གི་ཨ་ནི་ཚིག་རྐང་དང་པོ་འདི་གི་ཨ་ནི་ཡི་གེ་འདི་ལ་མ་འདྲ་བ་གཉིས་ཐོན་གྱི་འདུག་དེབ་འགའ་ཤས་ཀྱི་ནང་རུ་བྱིན་ནས་སླར་ཡང་མི་ལེན་པའི་ཟེར་ཏེ་པ་འ་གི་གུ་ཡི་པ་ཏྲ་ཅིག་བྱས། ཡང་དེབ་འགའ་ཤས་ནང་རུ་བྱིན་ནས་སླར་ཡང་མི་ལེན་ལ་ཟེར་འདུག་གཉིས་འདུག་ད་དེ་འདྲ་ངས་ཞུ་ཡས་འདི་ཨ་ནི་བྱིན་ནས་སླར་ཡང་མི་ལེན་པའི་ཟེར་ཏེ་པ་འ་གི་གུ་ཡི་དེ་གཞི་བཟུང་བྱས་ནས་མ་ང་ཚོ་ག་རེ་འགྲེལ་བཤད་འགྲོ་དུ་ཞུ་ཡས་ཡིན། དེ་ན་ང་ཚོ་ཤེས་རིག་པར་ཁང་ནས་དེ་འདྲ་དཔེ་སྐྲུན་ཞུས་པའི་གི་ཨ་ནི་ས་སྐྱ་ལེགས་བཤད་ཀྱི་ཨོ་ད་འདི་ནང་ལོགས་བྱིན་ནས་སླར་ཡང་མི་ལེན་པའི་ཟེར་ཏེ་ཚིག་ད་ག་རང་འདུག་ཨ་ནི་འདི་གཞི་བཟུང་བྱས་ནས་མ་འགྲོ་ཡས་ཡིན། བྱས་ཙང་ཚིགས་བཅད་དེ་ཨོ་ད་འདི་བྱས། བྱིན་ནས་སླར་ཡང་མི་ལེན་པའི། སྨད་པས་བརྙས་པ་དང་དུ་ལེན། ཕན་པ་ཆུང་ངུ་མི་བྱེད་པ། བདག་ཉིད་ཆེན་པོའི་ཆེ་རྟགས་ཡིན་ཞེས་ཏེ་ཨོ་ད་དེ་རིང་ང་ཚོས་ཀྱི་ཞུ་ཡས་ཀྱི་ཚིགས་བཅད་འདི་བྱས། ད་ཚིགས་བཅད་འདི་གིས་ག་རེ་གསུང་གི་འདུག་ཟེར་དོན་ཚན་གསུམ་གསུང་གི་ཡོད་རེད། ཁྱད་ཆོས་གསུམ། སྐྱེས་བུ་དམ་པ་ཡིན་པའི་རྟགས། སྐྱེས་བུ་ཆེན་པོ་ཡིན་པའི་གི་རྟགས། ཨོ་ད་འདི་གི་གནད་འགག་གསུམ་གསུང་གི་ཡོད་རེད། ད་གསུམ་པོ་འདི་ག་རེ་རེད་འདུག་ཟེར་ན། དང་པོ་འདི། བྱིན་ནས་སླར་ཡང་མི་ལེན་པ་ཟེར་ཏེ། ཨོ་ཕར་ཅིག་སྦྱིན་པ་ཅིག་བཏང་སོང་ན་ཨ་ནི་ཚུར་ག་རེ་མི་ལེན་པ་ཟེར། ཚུར་ག་རེ་རེ་བ་མི་རྒྱག་པ་ཟེར་དེ་རེད། ད་འདི་གི་ཚིགས་བཅད་དེ་འགྲེལ་བཤད་རྒྱག་སྟངས་དེ་ལ་ང་ཚོས་དོན་གྱི་ཆ་ནས་འགྲེལ་བཤད་རྒྱག་སྟངས་ད་མ་འདྲ་ཙམ་མ་འདྲ་ཙམ་ཡོད་རེད། ངས་འདི་ནས་མ་གཉིས་གསུམ་ཅིག་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། བྱིན་ནས་སླར་ཡང་མི་ལེན་པ། ཕར་སྦྱིན་པ་ཅིག་བཏང་པ་ཡིན་སོང་ན་ཨ་ནི་ཚུར་སླར་ཡང་ལེན་གྱི་མ་རེད་ཟེར། སྐྱེས་བུ་དམ་པའི་གི་ད་འདི་མི་ལེན་སྟངས་འདི་གི་ཡང་མིན་ན་མི་ལེན་ཚུལ་འདི་ལ་ནི་ག་དུ་འགྲེལ་བཤད་རྒྱག་སྟངས་འདྲ་བོ་ཞིག་མ་འདྲ་མ་འདྲ་ཡོང་གི་འདུག་བ། དཔེ་ཆ་བཞག་ན་དང་པོ་དང་པོ་དེ་ང་ཚོ་གི་ད་དེ་རིང་ང་ལ་ཅ་ལག་ཅིག་ཡོད་སོང་ན་ཅ་ལག་དེ་ང་ཚོ་མི་ཕལ་པས་ག་རེ་བྱེད་དགོས་ཟེར་ན། ད་དེ་རིང་ང་ལ་ཅ་ལག་ཅིག་ཡོད་རེད། ཅ་ལག་དེ་ང་ལ་ཐོད་པ་ཡིན་ན་རེད། བེད་སྤྱོད་མེད་པ་རེད། བེད་སྤྱོད་མེད་པ་སོང་ཙང་མི་གཞན་དག་ཅིག་ལ་སྤྲད་རེད། ད་འདི་ང་ལ་དགོས་པ་མི་འདུག་ཁྱེད་རང་སྤྲད་པ་བྱེད་ཟེར་གཞན་དག་ལ་སྤྲད་རེད། ཡང་མིན་མི་གཞན་དག་དེ་ལ་ཅ་ལག་དེ་དགོས་མཁོ་ཅིག་ཡོད་པ་སོང་ཙང་སྤྲད་བཞག་རེད། ད་དུས་ཚོད་ག་ལ་གང་འཚམ་ཕྱིན་ཆད་དུ་ཅ་ལག་ད་ག་རང་ང་ལ་དགོས་ཀྱི་ཡོད་པ་སོང་ཙང་མཁོ་གི་ཡོད་པ་སོང་ཙང་གནས་ཀྱི་ཡོད་སོང་ཡང་ངས་མི་རྩར་ཕྱིན་ནས་སྔན་མ་ངས་ཁྱེད་རང་ལ་ཅ་ལག་ཅིག་སྤྲད་ཡིན་པ་ཟེར། ད་འདི་ང་ལ་ཚུར་རང་འཇགས་སྤྲད་དང་འདི་ང་ལ་དགོས་ཀྱི་འདུག་ང་ལ་མཁོ་གི་འདུག་ཟེར་ཟེར་ནས་སྔན་མ་སྤྲད་བཞག་པ་ཚུར་ལེན་ག་འགྲོ་བཞིན་འདུག་བ། འོ་འདི་འདྲའི་གི་གོ་བ་རྒྱག་མཁན་ཅིག་ཡང་ཡོད་རེད། བྱས་ཙང་བྱིན་ནས་སླར་ཡང་མི་ལེན་པ་གཅིག་དེ་རེད། ད་བྱིན་ནས་སླར་ཡང་མི་ལེན་པ་ཟེར་དུས་ཟེར་ཡང་གཞན་དག་ཅིག་ག་འདྲ་ཅིག་རེད་ཟེར་ཟེར་ནས། རྒྱུ་དངོས་གཞན་དག་ཅིག་དམིགས་ནས། རྒྱུ་དངོས་གཞན་དག་ཅིག་ལ་དམིགས་ནས་ཨ་ནི་སོ་སོའི་གི་མི་གཞན་དག་དེ་ལ་རྒྱུ་དངོས་གཞན་ཅིག་སྤྲད་དགོས་རེད། མི་གཞན་དག་སོ་སོ་ལ་དགོས་ཡག་གི་ཅ་ལག་དེ་མི་གཞན་དག་ཅིག་ལ་བྱས། ད་འདི་ཐོབ་ཡག་གི་ཆེད་དུ། འདི་རག་ཡག་གི་ཆེད་དུ་ཨ་ནི་སོ་སོའི་གི་མི་གཞན་དག་ལ་ཡང་ག་རེ་ཅ་ལག་གཞན་དག་ཅིག་སྤྲད་ཀྱི་འདུག་བ། འོ་དེ་རེད། རྒྱུ་དངོས་གཞན་ཞིག་ཨ་ནི་ག་རེ་སྤྲད་ཡག་གི་རག་ཡག་གི་ཆེད་དུ་ཨ་ནི་ག་རེ་སོ་སོའི་གི་ཕར་སྤྲད་བཞིན་འདུག་བ། འོ་ད་སྐྱེས་བུ་དམ་པ་ཚོ་གི་དེ་འདྲས་ཀྱི་ཕར་མི་གཞན་དག་ལ་ཨ་ནི་ག་རེ་སྦྱིན་པ་གནང་དུས་ཟེར་དེ་འདྲས་ཀྱི་རེ་བ་རྒྱག་དགོས་རེད་ཟེར་ན་རེ་བ་དེ་འདྲ་རྒྱག་དགོས་པ་མ་རེད་ཟེར་བ། ཅ་ལག་གཞན་ཅིག་ཐོབ་པའི་ཆེད་དུ་ཨ་ནི་རྒྱུ་གཞན་ཅིག་སྤྲད་པ་དེ་འདྲས་རེད་བས་ཟེར་ན་དེ་འདྲས་མ་རེད། ཅ་ལག་གཅིག་སྤྲད་དེའི་ཚབ་ལ་ཅ་ལག་གཞན་དག་དེ་འདྲས་ལེན་གྱི་རེད་ཟེར་ན་དེ་འདྲས་ཡང་ལེན་གྱི་མ་རེད་ཟེར། དེ་ཡང་ག་རེ་བྱིན་ནས་སླར་ཡང་མི་ལེན་པ་ཟེར་ཏེ་དེ་ཡང་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། ད་ཡང་། སྦྱིན་པ་བཏང་བ་དེ་ལ་ངོ་སོ་མི་གཏོང་བ་ཟེར། ད་ང་ཚོ་དེ་འདྲ་མང་པོ་ཞེ་པོ་ཅིག་ངོ་སོ་བཏང་དགོས་པ་རེད། ད་མི་གཞན་དག་ལ་དཔེ་དེ་ཅ་ལག་དེ་འདྲས་ཅིག་མི་གཅིག་ཅིག་དེ་དབུལ་ཞིང་ཕོངས་པ་བཟོ་འདྲ་དེ་འདྲ་ལ་ང་ཚོ་གིས་དཔེ་དེ་དངུལ་བཟོ་འདྲ་དེ་འདྲ་དང་གང་ལྟར་ག་རེ་སྤྲད་པ་ཡིན་ན་ད་ང་ཚོ་གིས་ཨ་ནི་ངོ་སོ་ཞེ་པོ་ཅིག་བཏང་དགོས་པ་རེད། ད་དེ་འདྲས་ལ་བཏང་དགོས་པ་རེད། ཨ་ནི་སོ་སོའི་གི་དགའ་ཉེ་སྤུན་གྲོགས་དེ་ཚོ་ཡིན་ཟེར་ན་ད་ཅ་ལག་ཅིག་སྤྲད་པ་ཡིན་ཟེར་ན་ཁོ་ལམ་སང་ངོ་སོ་བཏང་དགོས་པ་རེད། ཅ་ལག་ཅིག་སྤྲད་ཤེས་དཔེ་བྱས་ན་ལྷམ་གོག་ཅིག་སྤྲད་ཤེས་ན་མི་དེ་གོན་ན་ཨ་དེ་ཁྱོད་ལྷམ་གོག་དཔེ་ཡག་པོ་འདུག་ཨ་ཟེར། ངས་སྤྲད་པ་དེ་རེད་བ་ཟེར་བྱས་ནས་ཁོ་ལ་ག་རེ་ངོ་སོ་བཏང་ཡ་ཞིག་འདུག་བ། འོ་དེ་འདྲས་ཀྱི་སྐྱེས་བུ་དམ་པས་ཀྱི་དེ་འདྲས་གནང་གི་རེད་ཟེར་ན་རྩ་བ་ཉིད་ནས་གནང་གི་མ་རེད་ཟེར་བ། འོ་ད་ཕར་ཅིག་བྱིན་པ་ཡིན་ན་དཔེ་དེ་བྱིན་པ་རང་རེད་མ་གཏོགས་དེ་ནས་དཔེ་དེ་དངོས་རྒྱུ་ག་འདྲས་ཅིག་ཡིན་ན་ད་ཚུར་དཔེ་དེ་དེ་འདྲས་ཀྱི་གནང་གི་རེད་ཟེར་གནང་གི་མ་རེད་ཟེར་ཙང་ངོ་སོ་མི་གཏོང་པ་གཅིག་རེད། ད་ག་ཡང་རིགས་གཅིག་གིས་དེ་འདྲས་ཀྱི་གཞན་དག་ལ་དཔེ་དེ་སྦྱིན་པ་བཟོ་འདྲ་དེ་འདྲས་གནང་ཡོང་དུས་ཙ་ནས་དཔེ་དེ་སོ་སོ་ལ་བསྟོད་བསྔགས་རེ་བ་རྒྱག་དགོས་རེད། ངོ་བསྟོད། རེད་བ། ག་དུས་ནང་དུ་དཔེ་དེ་ཁྱོད་གཅིག་རེད་ད་ཁྱོད་གཉིས་རེད་ད་ཁྱོད་གསུམ་རེད་ད་ཟེར་ནས་དཔེ་བསྟོད་བསྔགས་རྐྱང་རྐྱང་དེ་འདྲས་ཀྱི་རེ་བ་བྱས་སོང་ནས་ཡང་མི་གཞན་དག་ལ་ག་རེ་རྒྱུ་དང་དངོས་པོ་དེ་འདྲས་ཀྱི་གནང་གི་ཡོད་རེད། སྦྱིན་པ་བཏང་གི་ཡོད་རེད། དེ་འདྲས་ཀྱི་ཨ་ནི་སྐྱེས་བུ་དམ་པས་ཀྱི་དེ་འདྲས་ཀྱི་ངོ་བསྟོད་རེ་བ་རྒྱག་དགོས་རེད་ཟེར་ན་ངོ་བསྟོད་རེ་བ་རྒྱག་དགོས་ཡོད་མ་རེད་ཟེར། ད་ཡང་སྐབས་རེ་སྐབས་རེ་ང་ཚོ་དེ་འདྲས་ཡོང་གི་འདུག་བ། སོ་སོའི་གི་རྦད་དེ་ཅ་ལག་འདྲ་བོ་སྤྲད་པ་ཡིན་ན་ཁོ་ལ་རྦད་དེ་ཡང་ནས་ཡང་དུ་རྦད་དེ་མི་གཞན་དག་ལ་སྐད་ཆ་དེ་བསླངས་ནས་སྤྱི་ཚོགས་ཀྱི་ནང་ཡང་ནས་ཡང་དུ་བསླངས། ཁོ་རྦད་དེ་སྐད་ཆ་བཤད་ཀྱི་གཞི་འདྲ་བོ་དེ་བཟོས། གླེང་གཞི་འདྲ་བོ་དེ་འདྲ་བཟོས། དེའི་མཉམ་དུ་ཨ་ནི་ག་རེ་སྐབས་རེ་སྐབས་རེ་དེ་ནི་རྦད་དེ་ཡུས་བཤད་བཟོ་འདྲ་ཡོང་གི་འདུག་བ། འོ་ད་རྦད་དེ་ཁྱོད་རང་དེ་འདྲས་དེ་འདྲས་ཡོད་དུས་ཙ་ནས་ངས་ཁྱོད་རང་དེ་འདྲས་རོགས་པ་ཅིག་བྱས་ཡིན་པ་ཟེར། ད་ཁྱོད་རང་དེ་འདྲ་ང་ལ་ཚུར་བྱེད་ཀྱི་མི་འདུག་བ་ཟེར་ཞིག་འདུག་བ། འོ་དེ་འདྲས་ཀྱི་གླེང་གཞི་བཟོས། འོ་ད་འདི་ལྟ་བུ་དེ་འདྲས་ཀྱི་ཨ་ནི་སྐྱེས་བུ་དམ་པས་ཀྱི་ཨ་ནི་རྦད་དེ་སྦྱིན་པ་བཏང་དུས་ཙ་ནས་ཨ་ནི་ཚུར་ད་རྦད་དེ་ལེན་ཡས་དེ་རྒྱུ་དངོས་པོ་ལེན་གྱི་ཡོད་ན་རེད། མིང་ཆེ་མཐོང་ལེན་གྱི་ཡོད་ན་རེད། གུས་བཀུར་ལེན་གྱི་ཡོད་ན་རེད། དེ་འདྲས་ཀྱི་ལེན་གྱི་རེད་ཟེར་ན་རྩ་བ་ཉིད་ནས་ལེན་གྱི་མ་རེད། འོ་ད་དེ་འདྲས་མི་ལེན་པ་གི་ཨ་ནི་རྦད་དེ་ཕན་པ་རང་གི་ཨ་ནི་བསམ་པའི་གི་ཐོག་ནས་ཕར་གནང་བ་མ་གཏོགས། སྦྱིན་པ་བཏང་བ་མ་གཏོགས་ཨ་ནི་ཚུར་རག་ཡ་ཅིག་གི་རེ་བའི་ཐོག་ནས་གནང་གི་རེད་ཟེར་ན་གནང་གི་མ་རེད། འོ་ད་དེ་བྱིན་ནས་སླར་ཡང་མི་ལེན་པ་ཟེར་དུས་ཙ་ནས་གོ་དེ་འདྲས་ཅིག་ཡང་རྒྱག་གི་འདུག་ཞུ་ཡིན། ད་དེ་ནས་རིམ་པ་གཉིས་པ་དེ། བྱས་ཙང་རིམ་པ་དང་པོ་ཁྱད་ཆོས་དང་པོ་དེ་བྱིན་ནས་སླར་ཡང་མི་ལེན་པ་ཟེར་ཏེ་སྐྱེས་བུ་དམ་པའི་གི་ཁྱད་ཆོས་གཅིག་བྱས། ད་དེ་འདྲ་ངས་གོང་དུ་འགྲེལ་བཤད་ཞུས་པ་འདི་ལ་གཞི་བྱས་ནས་ང་རང་ཚོ་ཡིན་ཟེར་ན་འཇིག་རྟེན་གྱི་ནང་ལོགས་ད་སོ་སོའི་གི་གང་ལྟར་དེ་འདྲའི་གི་རིགས་དེ་ང་ཚོ་ཕལ་པའི་གི་གནང་མཁན་མང་པོ་ཅིག་ཡོད་རེད་བ། ངོ་སོ་བཏང་ཡ་ལ་སོགས་པ་དང་ཅ་ལག་གཞན་ཐོབ་པའི་བྱེད་ཡ་ལ་སོགས་པ་དང་ཨ་ནི་རྦད་དེ་ཡུས་བཤད་ལ་སོགས་པ་ད་དེ་འདྲའི་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། སྐྱེས་བུ་དམ་པས་གནང་གི་མི་འདུག་བ། དཔེ་འདི་ལ་བརྟེན་ནས་ང་ཚོས་དེ་འདྲ་བྱེད་རྒྱུ་ཡོད་མ་རེད་གཅིག་གསུངས་པ་རེད། ད་འདི་ནང་ལོགས་བསླབ་བྱ་རིམ་པ་སོང་ནས་གཉིས་པ་དེ་ག་རེ་རེད། ཁྱད་ཆོས་གཉིས་པ་དེ་ཟེར་ན། དམན་པའི་བརྙས་པ་དང་དུ་ལེན་ཞེས་དེ་རེད། ད་དམན་པའི་ཟེར་དུས་ཙ་ན་རང་ལས་ཨ་ནི་ག་རེ་གནས་གོ་གནས་ཀྱི་ཆ་ནས་ཡིན་ན་རེད། རྒྱུ་དཔལ་འབྱོར་གྱི་ཆ་ནས་ཡིན་ན་རེད། གཟུགས་ལང་ཚོ་གི་ཆ་ནས་ཡིན་ཟེར་ན་རེད། གང་ཅིའི་གི་ཆ་ནས་སོ་སོ་ལས་སྐྱོ་བ་དང་སོ་སོ་ལས་ཞན་པ་ཅིག་གི་ཡིན། སོ་སོ་ལ་བརྙས་བཀོ་གི་འདུག་ན། བརྙས་བཅོས་བཤད་ཀྱི་འདུག་ན། ད་སྐྱེས་བུ་དམ་པ་གིས་ཨ་ནི་དེ་ལ་འཁོན་ལན་སློག་གི་རེད་ཟེར་ན་འཁོན་ལན་སློག་གི་མ་རེད་གསུངས་པ་རེད། སྐྱེས་བུ་དམ་པས་ཀྱིས་དེ་ལ་ག་རེ་གནང་གི་རེད་ཟེར་དུས་ཙ་ན་ད་དེ་ལ་ག་རེ་དང་དུ་ལེན་གྱི་རེད་གསུངས་པ་རེད། ངོས་ལེན་བྱེད་འགྲོ་གི་རེད་གསུངས་པ་རེད། ད་ངོས་ལེན་བྱེད་སྟངས་དེ་ཡང་སྐྱེས་བུ་དམ་པའི་གི་དགོངས་པ་བཞེས་སྟངས་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གི་དེ་འདྲ་ང་ཚོ་འགྲེལ་བཤད་དེ་ཚོ་ནང་ལ་ཡོང་གི་འདུག་བ། སྤྱིར་བཏང་ང་ཚོ་གི་འདི་ནང་ལ་ས་སྐྱ་ལེགས་བཤད་ཁོ་རང་གི་འགྲེལ་བཤད་ནང་ལ་མེད་པ་ན་གཞན་དག་ཚོ་གི་ནང་ལ་ང་ཚོ་ཐོན་གི་འདུག་བ། བྱས་ན་ག་རེ་འདུག་ཟེར་ཏེ་དཔེ་བྱས་ན་སྐབས་རེ་སྐབས་རེ་སྐྱེས་བུ་དམ་པས་ཀྱིས་ག་རེ་བྱས་ཟེར་ན་སོ་སོ་ལ་རྦད་དེ་རྒྱུ་མཚན་ཅི་མེད་པའི་བྱས་ན་རྦད་དེ་ཡང་མིན་ན་སྒྲོ་བཏགས་པ་ཡང་མིན་ན་སྐུར་བ་བཏབ་པ་ལ་སོགས་པ་དེ་འདྲས་བྱས་ནས་རྦད་དེ་སོ་སོ་ལ་གང་ལྟར། ག་རེ་ཡིན་ཟེར་ན་རེད། ཚིག་སྡུག་ཅག་དེ་འདྲས་ཀྱི་བརྙས་བཅོས་བཤད་ལ་སོགས་པ་དང་ཚིག་མི་སྙན་པ་དང་ཟེར་ན་ར་ངག་ནས་ཚིག་རྩུབ་པོ་དང་མི་སྙན་པ་དང་ལུས་ཀྱི་སྦྱོར་བ་རྩུབ་པོ་ག་འདྲས་བྱས་པ་ན་དང་ད་དེ་ཚོ་ཚང་མ་འཁོར་བ་འདི་ནང་ལོགས་ལ་སྐྱེ་མཁན་ཚང་མས་ཀྱི་ད་དེ་འདྲས་ཅིག་ཡོད་རེད། འཁོར་བ་ནང་ལ་སྐྱེ་མཁན་ཚང་མ་དེ་འདྲས་ཅིག་རེད། འཁོར་བའི་གི་འདི་ད་ཆོས་ཉིད་རེད། འཁོར་བའི་གི་རང་བཞིན་ཅིག་ལྟ་བུ་ཅིག་རེད་ཟེར་ན་འཁོར་བ་ཟེར་གྱི་འདི་ནང་ལ་སྐྱེ་ཡོང་དུས་ནས་ད་གནས་སྟངས་དེ་འདྲས་ཅིག་ཡོང་གི་རེད་ཟེར་ཏེ་འཁོར་བའི་གི་རང་བཞིན་སུ་དགོངས་ནས་ཨ་ནི་ད། འདི་འཁོར་བའི་གི་ཆོས་ཉིད་ཅིག་རེད་གསུངས་ནས་ཁོ་རང་གིས་ག་རེ་དང་དུ་ལེན་པ་མ་གཏོགས་ཨ་ནི་མི་དེ་ལ་ཕར་ཨ་ནི་རྦད་དེ་ག་རེ་ཟེར་ན་ར་གནོད་སེམས་བཟོ་འདྲ་དང་འཁོན་ལན་སློག་ཡ་ལ་སོགས་པ་དེ་འདྲས་གནང་གི་རེད་གསུངས་ཟིན་དེ་འདྲས་གནང་གི་མ་རེད་ཟེར་དེ་སྐྱེས་བུ་དམ་པའི་གི་གནང་སྟངས་ཅིག་རེད་གསུངས་པ་རེད། ད་ཡང་སྐབས་རེ་སྐབས་རེ་དགོངས་པ་བཞེས་སྟངས་དེ་འདྲས་ཅིག་ཡང་ཡོད་རེད་གསུངས་ན་རང་གི་ལས་ངན་བསགས་པའི་གི་རྒྱུ་མཚན་དུ་བྱས་ནས་ཨ་ནི་དང་དུ་ལེན་པ་ད། ད་ལྟའི་མི་འདི་གིས་ང་ལ་འཁོན་ལན་དེ་འདྲས་ཅིག་སློག་གི་འདུག་ཚིག་དེ་འདྲས་ཅིག་ལབ་གི་འདུག་སྤྱོད་པ་རྩུབ་པོ་དེ་འདྲས་བྱེད་ཀྱི་འདུག་ད་འདི་ཨ་ནི་རྒྱུ་མེད་པ་ལ་འབྲས་བུ་ཡོང་བ་ཡོད་མ་རེད། བྱས་ཙང་སྐྱེ་བ་སྔོན་མའི་གི་ངས་ཨ་ནི་རྦད་དེ་ཚེ་འདི་ལ་བལྟས་ཀྱི་ན་ད་ང་རང་གི་གང་ལྟར་བྱེད་སྟངས་སྤྱོད་སྟངས་ཅིག་མ་འགྲིག་པའམ། ཡང་མིན་ན་སྐྱེ་བ་སྔོན་མ་འདི་ལ་ངས་ལས་ངན་པ་ཅིག་བསགས་པའི་གི་འབྲས་བུ་འདི་ད་དེ་ན་ངའི་འབྲས་བུ་དེ་ཐོག་ཏུ་བབས་ཡོང་གི་རེད། འབྲས་བུ་འདི་ང་སྨིན་ཡོང་གི་རེད་བསམ་སོང་ནས་རང་གིས་ཀྱི་གང་ལྟར་ཟེར་ན་རོ་གནང་སྟངས་གནང་ལུགས་འམ་བྱེད་སྟངས་བྱེད་ལུགས་དེ་འདྲས་ཅིག་མ་འགྲིག་པ་ཅིག་ཨ་ནི་རྒྱུ་མཚན་དུ་བཀོད་ཟིན་ད་ད་ལྟའི་འདི་གི་ཨ་ནི་གནས་ཚུལ་ག་འདྲ་བྱུང་ཟེར་ན་ད་འདི་ང་ཚོ་ད་སྐབས་སུ་བབས་པའི་གི་གང་ལྟར་སོ་སོའི་ལས་མི་དགེ་བ་ཟེར་ཞུ་གི་ན་རེད། ག་རེ་ན་ཅིག་གང་ལྟར་བར་ཆད་ཟེར་ཞུ་གི་ན་ཅིག་ད་ག་སོང་བསམ་པའི་གི་ཨ་ནི་ག་རེ་འདུག་བྱས་ནས་ག་རེ་དང་དུ་ལེན་ནས་འགྲོ་མཁན་ཅིག་ཡོང་གི་རེད་ཟེར་རོ། ཡང་སྐབས་རེ་སྐབས་རེ་ད་འཁོར་བའི་ནང་ལོགས་སྐྱེ་མཁན་དེ་ཚོ་གིས་ད་སེམས་ཅན་དེ་ཚོ་གི་བྱེད་སྟངས་སྤྱོད་ལུགས་གནས་ཚུལ་མ་ཤེས་ནས་ད་དེ་འདྲ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་དེ་འདྲ་ལབ་ཀྱི་འདུག་བ་ཟེར་ནས་ཨ་ནི་ཕར་ཕྱོགས་དེ་སྙིང་རྗེ་ད་དེ་ཁོ་གླེན་ཞིང་གཏི་མུག་པ་མ་ཤེས་པ་ཅིག་རེད་ཤག་ཟེར་ནས་ཨ་ནི་བྱམས་དང་བརྩེ་བས་ཀྱི་ཨ་ནི་ག་རེ་བརྒྱན་ནས་ཨ་ནི་ཡང་ག་རེ་གནས་སྟངས་ག་རེ་བྱུང་བ་དེ་དང་དུ་ལེན་མཁན་དེ་ཡོང་གི་རེད། བྱས་ཙང་སྐྱེས་བུ་དམ་པས་ཀྱིས་སོ་སོ་ལ་ཚུར་གང་ལྟར་དམན་པ་ཅིག་གིས་ཀྱི་རོ། ད་རྦད་དེ་སོ་སོ་ལས་རྦད་དེ་གཟུགས་ལང་ཚོ་དུས་ཚོད་དེ་ཞེ་མོ་ག་ཅིག་སོ་སོ་ལས་རྦད་དེ་དམན་པ་ཅིག་གིས་ཡང་ཨ་ནི་སོ་སོ་ལ་ག་རེ་བརྙས་པ་ཡིན་ན་དང་བརྙས་པ་དེ་ཚོ་ཚང་མ་ལ་འཁོན་ལན་མེད་པ་དང་ཕར་རྦད་དེ་ཁོ་རང་དང་དུ་ལེན་ནས་བྱམས་དང་བརྩེ་བའི་ཐོག་ནས་ཡ་ལན་གནང་གི་རེད། བྱས་ད་དེ་སྐྱེས་བུ་དམ་པའི་གནང་སྟངས་དེ་ད་ང་ཚོ་ཕལ་པ་ཚོ་ཡིན་ཟེར་ན་ད་ང་ཚོ་ལ་རྦད་དེ་གཞི་མེད་ཀྱི་སྐྱོན་བརྗོད་དེ་ཚོ་བྱས་ན་ད་ལྟ་ཅི་སྨོས། ཨ་ནི་རྦད་དེ་ང་ཚོའི་སྐྱོན་དེ་མི་ཚང་མས་ཀྱིས་རྦད་དེ་དམར་དམར་རྗེན་རྗེན་མངོན་གསལ་དོད་པོ་བྱས་ནས་མཐོང་ཡ་ཡོད་པ་ཡིན་ན་ད་ང་ཚོ་ལ་མིའི་གི་ཚུར་ཁྱེད་རང་སྐྱོན་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་ནས་ཨ་ནི་རྦད་དེ་སྐྱོན་དེ་ཚོ་འབུར་འདོན་བྱས་སྐྱོན་དེ་ཚོ་ག་རེ་ཚུར་ང་ཚོ་ག་རེ་སྟོན་པ་འདྲ་བྱས་ན་རྦད་དེ་ང་ཚོ་ཁོང་ཁྲོ་ཟ་གདོང་པ་དམར་པོ་ཆགས་རྦད་དེ་རྐང་པ་ལག་པ་བརྡབས་ནས་རྦད་དེ་ཕར་ང་ཚོ་གི་ཚིག་རྩུབ་པོ་དང་རྦད་དེ་གང་ལྟར་རྦད་རྣམ་འགྱུར་ཞེ་པོ་ཅིག་བསྟན་སོང་ང་ཚོ་ལན་རྒྱག་དགོས་རེད་བ། འོ་ད་སྐྱེས་བུ་དམ་པས་ཀྱིས་དེ་འདྲ་གནང་གི་འདུག་ཟེར་གནང་གི་མི་འདུག་བྱས་ཙང་སྐྱེས་བུ་དམ་པས་ཀྱི་གནང་སྟངས་དེ་ལ་ལྟ་ནས་ང་ཚོས་འདི་དང་འདྲ་བོ་ཞིག་གནང་ཐུབ་པ་དེ་ལ་འབད་བརྩོན་བྱེད་དགོས་རེད་ཟེར་ཏེ་ད་ཚིག་རྐང་གཉིས་པ་དེ་རེད། བྱས་ཙང་བྱིན་ནས་སླར་ཡང་མི་ལེན་པས་ཨ་ནི་དམན་པའི་བརྙས་པ་དང་དུ་ལེན་ཟེར་དེ་རེད། ད་གསུམ་པ་དེ་ག་རེ་གསུང་གི་འདི་ནང་ལ་ག་རེ་གསུང་གི་འདུག་ཞུས་པ་བྱས་ན་ཕན་པ་ཆུང་ངུའང་མི་བྱེད་པ་ཟེར་ལ། ད་ཕན་པ་ཆེན་པོ་དེ་ཚོ་བྱས་ན་ད་བྱེད་ག་བ་ག་བ་ཟེར་བ་ད་སོ་སོ་ལ་ཕན་པ་ཆུང་ཆུང་ཅིག་བྱས་པ་ཡིན་ན་ད་སྐྱེས་བུ་དམ་པས་ཀྱིས་འདི་བྱེད་བཏང་གི་རེད་ཟེར་ན་བྱེད་བཏང་གི་མ་རེད། དེ་ལ་དཔེ་དེ་འབྲས་བུ་ཅིག་གང་ལྟར་ཟེར་ཏེ་ཕན་ལན་ཅིག་ག་དུས་གོ་སྐབས་ག་དུས་བྱུང་པ་ན་བྱས་ཡོང་གི་རེད། གནང་ཡོང་གི་རེད་གསུངས་རེད། བྱས་ཙང་ཕན་པ་ཆུང་ངུའང་མི་བྱེད་པ། ད་གཞན་གྱིས་སོ་སོ་ལ་ཕན་པ་ཆེན་པོ་བྱས་ན་ཞུ་མི་དགོས། ཆུང་ཆུང་བྱས་པ་ན་བྱེད་ཀྱི་རེད་གསུངས་ར། ད་འདི་གི་དཔེ་འདི་དེ་འདྲ་ས་སྐྱ་ལེགས་བཤད་ཀྱིས་ང་ཚོ་གི་འདི་བདུན་ཕྲག་སྔོན་མ་དེ་ལ་ཞུས་ཚར་བ། དམ་པ་རྣམས་དང་ཕལ་པ་ལ། བྱས་པ་མཉམ་ཡང་དྲིན་མི་འདྲ། སྐྱུ་རུ་ར་གཅིག་བྱིན་པ་ནི། ཆོས་རྒྱལ་བུ་དང་མཉམ་ལ་ལྟོས་ཟེར་ཏེ། འོ་ད་སྐྱེས་བུ་དམ་པས་ཀྱིས་ཕན་ལན་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་གསུངས་པ་རེད། བྱས་ཙང་འོ་ད་དེ་དང་མཚུངས་པ་ཅིག་ང་ཚོ་ཕན་པ་བྱེད་དགོས་རེད། སོ་སོ་ལ་ཚུར་ཕན་པ་བྱེད་ཀྱི་འདུག་ན་ཕན་ལན་བྱེད་དགོས་རེད། ད་ང་ཚོ་མི་ཕལ་པའི་གི་ད་ལྟ་ང་རང་ཚོ་འདུག་བསམ་བློ་བཏང་གི་ན་སོ་སོ་ལ་ད་མི་གཞན་དག་ཕར་བཞག་ནས་སོ་སོའི་གི་དཔེ་དེ་བཀའ་དྲིན་ཆེ་བའི་གི་ཕ་མ། འོ་ད་རིགས་གཅིག་གིས་ད་ལྟ་ང་ཚོའི་གི་ཕ་མ་ཚོ་ལ་དཔེ་བཀའ་དྲིན་བསམ་ཤེས་བྱས་ནས་ཨ་ནི་དཔེ་དེ་ད་ཕ་མ་ཚོ་ལོ་ན་བགྲེས་པོ་ཆགས་པ་ཡིན་སོང་ན་རེད། སོ་སོ་དཔེ་དེ་གཞོན་གཞོན་ནས་ཡར་ཆེན་པོ་ཆགས་ནས་དཔེ་དེ་དབང་ཆ་ཡང་ག་ལ་ཐོབ། ཨ་ནི་གཟུགས་ལང་ཚོ་ཡང་ག་ལ་གང་འཚམ་ཅིག་རྒྱས། དཔལ་འབྱོར་ཡང་ག་ལ་གང་འཚམ་ཅིག་ཨ་ནི་ཡོད་དུས་ཙ་ནས་ཨ་ནི་དཔེ་དེ་དེ་ཚོ་ཚང་མ་ཨ་ནི་ཕ་མའི་གི་བཀའ་དྲིན་ལ་བརྟེན་ནས་བྱུང་སོང་ཟེར་ནས་ཕ་མ་ལ་དཔེ་དེ་བརྩི་བཀུར་དང་བྱམས་པོ་བྱེད་ལ་སོགས་པ་དང་ཨ་ནི་གུས་ཞབས་ཞུ་ཡས་ཞབས་ཏོག་བྱེད་དེ་ཚོ་ཆ་ཚང་གནང་གི་འདུག་བ། ད་རིགས་གཅིག་གིས་དེ་ཚོ་ཚང་མ་དྲན་པ་བརྗེད་འགྲོ་གི་འདུག་བ་ང་ཚོས། དེང་སང་མང་པོ་ཞེ་པོ་ཅིག་གིས་ཨ་ནི་དཔེ་དེ་ཕ་མ་ཉེ་འགྲམ་ལ་ཡོད་ཟེར་ན་ད་དཔེ་དེ་ཟེར་ན་ལྟ་རྟོག་བྱས་དེ་ཡང་གི་ལྟ་ཐུབ་ཐུབ་མི་འདུག་ཐག་རིང་པོ་ལ་ཡོད་ན་ད་དེ་བས་ལྟ་ཐུབ་མི་འདུག་བ། ད་དཔེ་དེ་ངའི་ཕ་མ་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་རེད་ཟེར་ན་ད་ཕ་མ་ཐག་རིང་པོ་ཅིག་ལ་ཡོད་དུས་ཅིག་ནི་ང་ཚོ་གི་ཕ་མ་ཚོ་ལ་དཔེ་དེ་དེ་ཉིན་སྔོན་མ་ང་ཚོ་གི་དམ་པ་རྒྱང་ན་གནས་ན་ཡང་ཟེར་ཞུ་རོ། འོ་ད་དེ་དུས་ནི་རིགས་གཅིག་ལ་དཔེ་དེ་ཐག་རིང་པོ་ས་ཐག་གི་ཆ་ནས་ཡིན་ན་ད་ཐག་རིང་པོ་ཆགས་ཚར་རེད། སེམས་ཐག་གི་ཆ་ནས་ད་ཐག་རིང་པོ་ཞེ་པོ་ཅིག་ཆགས་ཚར་རེད། བཀའ་དྲིན་བསམ་ཤེས་མེད་མཁན་ཚོ་ལ། ད་བཀའ་དྲིན་བསམ་ཤེས་ཡོད་མཁན་ཚོ་ལ་ཕ་མ་དེ་ཚོ་དཔེ་དེ་ས་ཐག་རྒྱང་རིང་པོ་ཞེ་པོ་ཅིག་ལ་ཡོད་པ་ན་དཔེ་དེ་སེམས་ཐག་དེ་ཉེ་བོ་ཞེ་པོ་ཅིག་བསྡད་ཀྱི་འདུག་ཕ་མ་ཚོ་ལ་དཔེ་དེ་སྔ་དགོང་ནམ་ཡིན་ལ་དུས་ཚོད་ནམ་ཡིན་ལ་གང་ལྟར་དེང་སང་གི་མཐུན་རྐྱེན་དེ་ཚོ་བེད་སྤྱོད་བཏང་ནས་ཁ་པར་དེ་ཚོ་བེད་སྤྱོད་བཏང་ཟེར་ནས་པཱ་ལགས་མ་ལགས་ག་རེ་གནང་གི་ཡོད། ག་རེ་བྱེད་ཀྱི་ཡོད། སྐུ་གཟུགས་བདེ་པོ་ཡོད་ཟེར་ནས་དཔེ་དེ་སེམས་ཉེ་བོ་ཞེ་པོ་ཅིག་གནང་ཐུབ་ཀྱི་འདུག་འོ་ད་རིགས་གཅིག་གིས་དཔེ་རིགས་གཅིག་ལ་ཕ་མ་དེ་ཚོ་ས་ཐག་ཆ་ནས་ཡང་ཐག་རིང་པོ་ཆགས་ཕྱིན་པ་རེད། འོ་ད་དཔེ་དེ་སེམས་ཀྱི་ཆ་ནས་ཐག་རིང་པོ་ཆགས་ནས་འབྲེལ་བ་མེད་པའི་དེ་ལོ་ལོ་འབྲེལ་བ་མེད་པ་དེ་འདྲ་ལྷག་བསྡད་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་དུས་ཚོད་ཀྱིས་ཨ་ནི་ག་རེ་ཕ་མའི་གི་དྲིན་བརྗེད་བསྡད་པ། དེ་འདྲའི་གི་ཨ་ནི་གནང་སྟངས་དེ་ད་ས་སྐྱ་པཎྜི་ཏ་མཆོག་ང་ཚོ་དེ་ཚོ་ག་རེ་དེ་འདྲ་གནང་རྒྱུ་ཡོད་མ་རེད། ཕན་པ་ཆུང་ངུའང་མི་བྱེད་པ་བྱེད་དགོས་རེད། སྐྱེས་བུ་དམ་པས་ཀྱིས་དེ་འདྲ་གནང་གི་འདུག་བ་ཟེར། དེ་ནང་བཞིན་ང་ཚོས་ཀྱི་ག་རེ་ཕ་མའི་གི་བཀའ་དྲིན་དེ་ཚོ་བརྗེད་ཐུབ་རྒྱུ་ཡོད་མ་རེད། བརྗེད་རྒྱུ་ཡོད་མ་རེད། ཕ་མ་ལ་རྦད་དེ་ཚིག་སྙན་པོ་ཞིག་མེད་སོང་ན་དང་ཕ་མ་ལ་ཡར་ཞུ་ཡས་དང་། ད་ག་ནས་ཟས་ཞིམ་པོ་ཅིག་མེད་པ་ཡིན་ན་ཕ་མ་ལ་ཡར་ཕུལ་ཡས། གོས་འཇམ་པོ་ཅིག་མེད་སོང་ན་དང་ཕ་མ་ལ་ཕུལ་ཡས། འོ་ད་དེ་ཚོ་ཕ་མ་ལ་བསྙེན་བཀུར་ཞབས་ཏོག་བྱེད་དགོས་རེད། ཕ་མའི་དྲིན་བརྗེད་རྒྱུ་ཡོད་མ་རེད་ཟེར། དེ་ག་དེའི་ནང་ལ་ང་ཚོ་ག་རེ་ཟེར་ན་འདུག་འཕྲོས་ནས་ཅི་ཡང་ཞུ་ཆོག་གི་རེད། ཡང་གཞན་དག་ཅིག་ནས་དཔེ་བྱས་ན་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་ལྟ་བུ་མཚོན་པ་ཡིན་ན་ང་ཚོ་ལ་དཔེ་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་བ། ད་ད་ལྟའི་གི་དུས་ཚོད་ཅིག་ལ་ང་ཚོ་མི་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་དཔེ་ཐུགས་རྗེ་བཀའ་དྲིན་བྱས་ནས། གནའ་སྔ་མོ་ང་ཚོ་སྐྱོ་བའི་སྐབས་སུ་ལ་ཨ་ནི་རྦད་དེ་ཟེར་ན་རྦད་དེ་རྒྱལ་བ་རིན་པོ་ཆེ་གི་མི་ཚེ་ཡིན། རྒྱལ་བ་རིན་པོ་ཆེ་མཁྱེན་ཟེར་ང་ཚོ་འགྲོ་བ། ད་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་རྦད་དེ་འཛམ་བུ་གླིང་གི་འགྲོ་སྟངས་དེ་ཚོ་ཡང་ཨོ་ཙི་འདྲ་ཅིག་ཤེས། རྦད་དེ་སོ་སོ་ལ་ཤེས་བྱ་ཡོན་ཏན་འདྲ་ཅིག་ཡང་ཨོ་ཙི་འདྲ་ཅིག་བྱུང་། དཔལ་འབྱོར་དེ་ཚོ་ཡང་ཨོ་ཙི་འདྲ་ཅིག་བྱུང་། དེ་ནས་གཏམ་སྙན་གྲགས་འདྲ་བོ་དེ་འདྲ་ཨོ་ཙི་བྱུང་དུས་ཚེ་ནས་དེ་ནས་རྦད་ད་རྦད་དེ་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་བྱས་ད་ཕར་བཞག་རྒྱལ་བ་རིན་པོ་ཆེ་བཀའ་དྲིན་བསམ་ཤེས་བྱས་ད་ཕར་བཞག་ནས་ད་དུང་ད་ནི་རྦད་དེ་རྒྱལ་བ་རིན་པོ་ཆེའི་བཀའ་དེ་ལ་ལོག་འགྲེལ་བྱེད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། འོ་ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཟེར་ནས་ཨ་ནི་ག་རེ་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ཆགས་འགྲོ་གི་རེད། དེ་ཉིད་དངོས་གནས་ང་ཚོ་ཕྱིན་ཡིན་པ། འོ་དེ་གི་མི་ངན་པ་འདི་གིས་ཨ་ནི་རྦད་དེ་སྤྲེའུ་བྱང་ཆུབ་སེམས་དཔའ་དེ་རང་ཉིད་སྲོག་བསྐྱབས་པའི་གི་བཀའ་དྲིན་ཆེན་པོ་ཡོད་པ་ཡིན་ན་ཡང་ཨ་ནི་ག་རེ་བཀའ་དྲིན་ཆེ་ནས་སྤྲེའུ་དེ་ཕར་ག་རེ་སྲོག་བཅད་ག་འགྲོ་གི་འདུག་བ། འོ་ད་འདི་ནང་བཞིན་གྱི་བྱེད་སྟངས་དེ་ཚོ་ཨ་ནི་ས་སྐྱ་པཎྜི་ཏས་ང་ཚོ་ལ་ག་རེ་གསུངས་པ་ནམ་ཡང་གནང་རྒྱུ་ཡོད་མ་རེད། སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་རྦད་དེ་དུས་ནམ་གྱི་ཚེ་ཡང་ག་རེ་བཀའ་དྲིན་དེ་ཚོ་ག་རེ་དྲན་ཐུབ་པ་དགོས་ཀྱི་རེད། འོ་འདི་གསུང་དགོས་རེད། བྱས་ཙང་ཕན་པ་ཆུང་ངུའང་མི་བྱེད་པ། འོ་འདི་གནང་དགོས་རེད། ད་ཁྱད་ཆོས་དེ་ཚོ་གསུམ་པོ་དེ་ཨ་ནི་ག་རེ་གི་ཁྱད་ཆོས་རེད། ག་རེ་ཡིན་པའི་རྟགས་རེད་ཟེར་དུས་ཚེ་ནས་ད་བདག་ཉིད་ཆེན་པོའི་ཆེ་རྟགས་ཡིན། འོ་ད་དེ་འདྲ་གི་ཁྱད་ཆོས་གསུམ་པོ་དེ་གནང་ཐུབ་ཀྱི་འདུག་ན་ད་འདི་བདག་ཉིད་ཆེན་པོ་ཡིན་པའི་གི་རྟགས་རེད། བདག་ཉིད་ཆེན་པོ་ཟེར་དུས་ཚེ་ནས་ཚིག་འདི་ག་རེ་སེམས་དཔའ་ཆེན་པོ་ཟེར་རེད་ད། སེམས་དཔའ་ཆེན་པོ་བདག་ཉིད་ཆེན་པོ་ཟེར་འདི་ཡང་ད་དུང་དེ་ཏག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 ་ཅིག་ང་ཚོ་གོ་བ་སྐྱེ་ཐུབ་ཀྱི་མིན་ན་ད་སྐྱེས་བུ་དམ་པ་ཡིན་པའི་གི་ཨ་ནི་ག་རེ་རྟགས་རེད་གསུངས་པ་རེད། བྱས་ཙང་ཚིགས་བཅད་འདིའི་ནང་ལོགས་ལ་ང་ཚོ་ས་སྐྱ་པཎྜི་ཏ་མཆོག་གིས་ང་ཚོ་ལ་དོན་དག་རྡོག་རྡོག་ག་རེ་གསུང་གི་འདུག་ཟེར་དུས་ཚེ་ནས་སྐྱེས་བུ་དམ་པ་ཚོ་གིས་ཨ་ནི་སེམས་ཅན་གཞན་དག་ལ་ཕན་པ་བྱེད་དུས་ཚེ་ནས་ཚུར་ཕན་ལན་ཨ་ནི་རེ་བ་རྒྱག་དགོས་རེད་ཟེར་ནས་རེ་བ་མ་བརྒྱབ་པའི་ཐོག་ནས་ཨ་ནི་རྦད་དེ་ཁོ་རང་བློ་གཅིག་སེམས་གཅིག་གིས་ཕན་པ་རང་བྱེད་དགོས་རེད། འོ་ད་དེའི་གནང་སྟངས་དེ་ལ་ཅིག་ང་ཚོ་ག་རེ་ཟེར་དགོས་རེད་ཅིག་རེད། ད་རིམ་པ་གཉིས་པ་དེ་སྨད་པའི་བརྙས་པ་དང་དུ་ལེན་ཟེར་དེ་ནང་ལ་མི་གཞན་དག་གིས་སོ་སོ་ལ་ཚུར་ཚིག་ངན་དང་ཨ་ནི་རྦད་དེ་ ལུས་ཀྱི་ཆ་ནས་ཨ་ནི་ག་རེ་གནང་སྟངས་རྩུབ་པོ་དེ་འདྲ་དང་། ངག་གི་ཆ་ནས་དཔེ་དེ་ཚིག་རྩུབ་པོ་སོགས་པ་དེ་ནས་ཨ་ནི་དཔེ་དེ་བསམ་བློའི་ཐོག་ནས་ཨ་ནི་སོ་སོ་ལ་དཔེ་དེ་འཁོན་སེམས་དང་བརྣབ་སེམས་དང་དེ་འདྲ་གནོད་སེམས་དེ་འདྲ་བྱེད་ཀྱི་འདུག་ན་ཡང་དེ་ལ་ཕར་འཁོན་ལན་ག་རེ་སློག་རྒྱུ་ཡོད་མ་རེད་ཟེར། ད་དེ་ནས་གསུམ་པ་དེ་ཨ་ནི་སོ་སོ་ལ་དཔེ་དེ་བྱམས་དང་བརྩེ་བའི་ཐོག་ནས་ཚུར་བསྐྱངས་མཁན་དེ་ཚོ་བཀའ་དྲིན་ཆེན་པོ་ཡིན་བསྡད་པ་དེ་ཚོ་གི་བཀའ་དྲིན་དེ་ཚོ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། འོ་ད་དེ་ཚོ་ཨ་ནི་ག་རེ་གནང་ཐུབ་ཀྱི་འདུག་ན་ད་རང་ཉིད་ཨ་ནི་སྐྱེས་བུ་དམ་པའི་གི་ཨ་ནི་ད་ཟེར་ན་ཁོངས་སུ་གཏོགས་པའམ་སྐྱེས་བུ་དམ་པའི་གི་ཨ་ནི་ག་རེ་ཆ་དང་མཚུངས་པ་ཅིག་ཆགས་འགྲོ་གི་རེད། དེ་འདྲ་ལ་ཨ་ནི་ཡོང་ཡ་ལ་ད་འབད་བརྩོན་བྱེད་དགོས་རེད་ཟེར། འོ་ད་འདི་ང་ཚོའི་ག་རེ་ས་སྐྱ་ལེགས་བཤད་ཀྱི་ཨ་ནི་ཚིགས་བཅད་འདིའི་ནང་ལོགས་ད་ང་ཚོ་བསླབ་བྱ་གཙོ་བོ་འདི་འོ་ད་འདི་འདྲ་ཅིག་གསུང་གི་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་།